རེད་དེ། དེ་འདྲའི་ཧ་ལས་ཡག་པོ་བཞེངས་བཞག་རེད། དཔེ་ཆ་རྐྱང་རྐྱང་རེད་ཤག་ཅེས། མི་ལ་བསོད་ནམས་ཡོད་ན་ད་སྐྱོ་དགོས་ན་འདི་སྐྱོ་ཡ་འདུག་ད་ང་ཚོ་སྐྱོ་སེ་དེ་འདྲའི་ཡོང་བ་ན་ང་ཅག་ཨ་ནི། བཀའ་གདམས་དམ་པའི་གསུང་། བཀའ་གདམས་པའི་གསུང་། བཀའ་གདམས་པའི་གསུང་། མང་པོ་ཞིག་འདུག་ཟེར། བཀའ་འགྱུར་གསུང་འབུམ། བཀའ་འགྱུར་གསུང་འབུམ། མ་དེ་སྐུ་ཐང་ཨ་མ་ཐང་ག་དཔེ་ཆ་རྙིང་པ་ཆེན་པོ་མང་པོ་ཞིག་འདུག་ཟེར། སྐྱབས་སེ། མ་ད་དེ་ཚང་མ་བཀའ་འགྱུར་བསྟན་འགྱུར་ཟེར་དུས། བཀའ་འགྱུར་བསྟན་འགྱུར་ལ། བཀའ་འགྱུར་བསྟན་འགྱུར་བྱས། ཨ་ནི་གཞན་དག་འདི་གའི་ཆོས་བརྒྱུད་ཁག་གསུང་འབུམ། སྐྱབས་སེ་ད། དེ་འདྲའི་མང་པོ་འདུག་ཧ་མ་རེད་མ། ད་འདི་ཚོ་དཔེ་ཆ་འདི་ཚོ་ཆེན་པོ་ཞེ་པོ་དེ་འདྲ་འདུག་ཧ་མ་རེད་མ། ད་བོད་ནས་ཁོ་རང་ནས་དེ་འདྲ་ཞེ། སྐྱབས་སེ་ད། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་འདི་ཅིག་ཞུས་ན་བསམ་སོང་། ད་རེས་འགྲེམས་སྟོན་ཁང་འདི་སྤྱི་བཏང་གི་ད་བོད་གཞུང་གི་འགྲེམས་སྟོན་ཁང་དེ་ཆགས་བསྡད་རེད་བ། འདི་ནང་ལ་ཡང་སྐུ་ཐང་དང་ཅིག་སྐུ་ཐང་རྙིང་པ་དང་དེ་འདྲ་རྐྱང་རྐྱང་རེད་འདུག་རེད་བ། ཨ་ནི་ཡིན་ནའི་ཡང་འདི་ཡང་བརྙན་ཐུང་བཟོ་ཡ་ལ་ཡང་དགོངས་པ་ཞུ་དགོས་འདུག་རེད་བ། གང་ནས་ཡང་ཨ་ནི་ཡང་གི་སྐུ་ངོ་ལ་ཁོ་རྣམ་པ་གིས་ཨ་ནི་ཆ་རྐྱེན་གནང་ན་ཨ་ནི་བརྙན་ཐུང་བཟོ་ཆོག་གི་འདུག་ཨ་ནི་ཡང་ཆ་རྐྱེན་ཡང་ནི་ཡང་ཡིན་གཅིག་མིན་གཅིག་བཞེས་དགོས་འདུག་ཆ་རྐྱེན་མ་བཞེས་པ་ཡང་བརྙན་ཐུང་བཟོ་ཆོག་གི་མི་འདུག་རེད་བ། དེ་ཡང་ཁྱེད་རྣམ་པ་ལ་ཡང་ཞུས་ན་བསམ། དེ་བྱས་ན་ཡང་དེ་འདྲ་ཅན་ཁྱེད་རྣམ་པ་ཧ་གོ་ན་ཡག་པོ་རེད་བསམ་གི་འདུག་རེད་བ། ཁོ་རང་ཚོ་ཡང་གི་གང་ནས་བརྙན་ཐུང་ཅིག་ཆ་རྐྱེན་གནང་དུས་ནི་བཟོ་ཆོག་གི་འདུག་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གཟིགས་རོགས་གནང་། ག་འདྲ་ཡོད་མེད་རེད་བ། གསུང་བཤད་འདི་ད་སྐུ་ཕྲེང་13་པ་ཅིག་འདི། ལའང་སྐུ་ཕྲེང་13་གྱི་སྐུ་སྟོད་ནས་ད་སྐུ་མདུན་གྱི་གཙོ་བོ་ད་སྐྱིད་རོང་བསམ་གཏན་གླིང་དགོན་པ་ཡོད་ར། བོད་དེ་ཀ་མི་ཤན་ཕུལ་རྒྱུ་རེད། ཨ་ནི་གཙོ་བོ་ད་ལྷ་ས་གི་ཇོ་ཁང་གི་ད་དེ་ལ་ང་ཚོ་བཀོད་ཡོད་རེད། དེ་ཚོ་དེ་ལ་གཞི་བྱས་བྱས་ནས་ད་དེ་གསར་བཞེངས་གནང་རྒྱུ་རེད། 960་རྗེས་སུ་ཨ་ནི་ད་ལྟ་སྐྱིད་རོང་དེ་ཚོ་སྟོད་བལ་ཡུལ་དང་ཐག་ཉེ་བོ་བྱས་བྱས་བྱས་བལ་ཡུལ་བརྒྱུད་འདུག་བྱས་བྱས་ནས་རྒྱ་གར་ལ་གདན་འདྲེན་ཞུ་ཐུབ་རེད། ཨ་ནི་ཕྱིས་སུ་ང་ཚོས་ད་བསྐྱར་བཞེངས་གནང་ཡོད་ར། ཨ་ནི་དེ་བྱས་བྱས་ནས་ད་རྒྱ་བོད་དང་སྐུ་སྨད་རིགས་ཁ་ཤས་ད་ང་ཚོ་གསར་བཞེངས་གནང་དགོས་ཁེལ་ཡོད་ར། གཞན་པ་མང་ཆེ་སྐུ་རྒྱུ་ངོ་མ་རང་རེད། དེ་བོད་མི་རེད། རྗེ་བཙུན་མི་ལ་སྐྱབས་སེ། ད་ད་ལྟ་མི་ལ་ཁོ་རང་འཁྲུངས་ས་བརྗོད་ར། དེ་ནི་རེད་ཟེར་ནས་གསུང་སྲོལ་འདུག་སྐྱབས་སེ། འབྲུག་པ་སྐྱབས་མགོན་འཇིག་རྟེན་གསུམ་མགོན་སྐྱབས་སེ། རྒྱལ་བ་ཀརྨ་པ་སྐུ་ཕྲེང་12་པ། ད་དེ་དང་ཕ་ཆོས་ས་པཎ་གྱི་རེད། ས་སྐྱ་པཎྜི་ཏ། ས་སྐྱ་པཎྜི་ཏ་གིས་བྱས་ནས་གོང་མ་ལྔ་ཡོད་ས་རེད། ད་ལྟར་དེ་འདྲའི་རྗེས་བསོད་ནམས་བསགས་སོང་། ཨ་ལས་ད་དེ་དཔེ་ཆ་ཨ་མ་པོ་དཔེ་ཆ་ག་འདྲའི་མཐུག་པོ་དང་ཆེན་པོ་དེ་འདྲའི་སྐྱབས་སེ། ད་ལྟ་སྐལ་བཟང་། རྒྱ་སྐད་དེ་རྒྱ་སྐད་དུ་སྐྱབས་སེ། ད་དེ་ཚོ་པར་ཞལ་འདེབས་གནང་རྒྱུ་ར། ཞལ་འདེབས་གནང་རྒྱུ་འདི་འདྲ་རེད། ད་དེ་ཚོ་བོད་ནས་གདན་འདྲེན་ཞུ་རྒྱུ་རེད། བོད་ནས་གདན་འདྲེན་ཞུ་རྒྱུ་རང་ནས་ད་ད་ལྟ་ང་ཚོ་དེ་ལ་ཕྱག་དཔེ་གཉིས་ཡོད་ར། སྐྱབས་སེ། ད་ལྟ་དེ་8005་ལ་རེད། གསར་པ། འཇིམ་སྐུ་རེད། སྐྱབས་སེ། ད་སྐུ་པར་རྙིང་པ། སྐྱབས་སེ། ད་སྐུ་པར་དཔེ་མི་སྲིད་ཡག་པོ་འདི་འདྲའི་འདུག་ག་མང་པོ་རྒྱག་གི་མིན། མགྱོགས་པོ་མགྱོགས་པོ་རྒྱག་གི་ཡིན་ཡ། དྲན་རྒྱུ་མེད་པ་འདི་འདྲ་མང་པོ་ཡོད་རེད། 16་ལ་རེད། དྷ་ར་དྷ་ཛ་ལ་སོགས་པ་ད་རྒྱ་གར་གྱི་ད་སངས་རྒྱས་ཀྱི་ང་ཚོ་ལ་direct disciple་འདྲ། སྐྱབས་སེ། སྐྱབས་སེ། འདི་ཁོང་རྣམ་པ་ཤེས་བྱེད་དང་སྐྱབས་སེ། ཨ་ནི་སྐྱབས་སེ། འདི་8000། འདི་8000། འཕགས་པ་ཤེས་རབ་ཕར་ཕྱིན། ང་ཚོ་ད་ལྟ་ཤེས་རབ་སྙིང་པོ། ཡང་བསྐྱར་སྐྱབས་སེ། ད་ངས་ག་ཤེད་འདི་ད་དེ་ནི་ད་དཔེ་རང་བར་ཟེར་ནི། སྐྱབས་སེ་ད། འཕགས་པ་སྤྱན་རས་གཟིགས། དེ་ནས་དཀྱིལ་འཁོར་ས། ད་མཇལ་ཧ་ལས་དེ་འདྲ་མཇལ་ཡག་པོ་དེ་འདྲ་འདུག་ད། ང་ཞེ་དྲག་རྩ་ལ་ཁེགས་མ་རྒྱལ་བསམ་ནས་སྡུག་ཅག་དེ་འདྲ་སོང་འདུག་མ། དེ་ཚོ་ད་དུ་བ་ཚོ་ཕྱིས་སུ་བཟོ་རྒྱུ་ཡིན་གྱི་ར། འདི་79་ལ་བཞེངས་རེད། དཀྱིལ་འཁོར་འདི། འདི་ཕྱིས་སུ་བཞེངས་རྒྱུ་རེད། 2015་ལོ། ད་ལྟ་ང་ཚོ་དེ་རི་ནོ་ཝེ་ཤན་གནང་ཚར་བ། ཨོ་རེད། ཕྱིས་སུ་བཞེངས་རྒྱུ་རེད། ཧ་ལས་ལ། ད་དེ་ཚོ་ཕྱིས་སུ། འདི་ཚོ་70་ནང་བཞེངས་ཡིན་ཟེར། ད་དཔེ་མཛོད་ལ་2013་ལ་ཕུལ་རེད། འདི་ཕུལ་རྗེས་ཉི་མ་གཉིས་ཀྱི་ཤག་ཡིན་ཟེར། ཨ་ནི། ད་རྒྱ་རིགས་དེ་ཁོ་རང་གི་སློབ་ཕྲུག་རྩེ་གྲ་གོང་ཤོག་རྩེ་གྲ་བྱས་པ་ཞིག་ཡིན་རེད། ཨོ་དེ་ང་ཚོ་ཧ་གོ་ཡ་གལ་ཆེན་པོ་ད། ང་ཚོ་ཧ་གོ་གི་མ་རེད་དེ་འདྲས། ཡང་ངས་འདི་ཚོ་རྒྱ་མིའི་ལྷ་རེད་བསམ་གི་འདུག་བསམ་ཙང་། ཨ་ལས་བོད་པའི་འབྲེལ་བ་དང་རྟ་མགྲིན་རེད་འདུག་དེ་ཚེམ་དྲུབ། ཁོ་ཚོ་དེ་ཁོང་གི་དགེ་ཕྲུག་རུ་རེད་ཤག་ཨ་ལས་རྒྱབ་སེ། ཕྱི་རྒྱལ་ལ་ཕེབས་ཡིན་ཟེར། ཨ་ལས། རྗེ་བཙུན་འཇམ་དཔལ་དབྱངས། ཨ་ལ། ཨ་ལ་ཨ་ལ། དྷ་མ་རུ། ཨ་ལས་དྷ་མ་རུ། མཆོད་རྟེན་རྒྱབ་སེ། རྣམ་རྒྱལ་མཆོད་རྟེན། འདིའི་མཆོད་རྟེན་རེད་ཤག་རྣམ་རྒྱལ་མཆོད་རྟེན། མཆོད་རྟེན་དེ་འདྲ་ཞིག་རྒྱབ་སེ། རྒྱབ་སེ། མཆོད་ཁང་མཆོད་སྤྲིན་འདི་ཚོ་དཔེ་ཧ་ལས་པས། ད་དེ་ཚོ་དེང་སང་གསར་པ་རེད་བ། དེ་ཚོ་ཕྱིས་སུ་རྒྱབ་རྒྱུ་མ་རེད། འདི་83་ནང་རེད། ཨ་ནི་རྒྱབ་སེ། འདི་དང་ཤིང་འབྲས་རྒྱག་མཁན་གྱེན་ལ་གཅིག་རེད། རྒྱབ་སེ་འདི་རྒྱ་གར་ནས་བཞེངས་རྒྱུ་རེད། མ་རེད། བཞེངས་ཡ་དེ་རྒྱ་གར་ལ་དཔེ་མཛོད་རང་ལ་བཞེངས། ཨ་ནི་དཔེ་ཡག་པོ་བཞེངས་འདུག་ད། ཁོ་ན་ཚོ་མཆོད་ཁང་ཟེར་ད་འདི་འདྲའི་སྐོར་ད། དཔེ་མཛོད་ཁང་ན་ཤིང་འབྲས་རྒྱ་ལ་རྒན་དེ། བོད་ནས་59་ལོ་ལ་བྲོས་ཕེབས་རྒྱུ་རེད། ཨ་ནི། རྒྱ་ལ་ཁོ་རང་སྔོན་མ་ནས་ཤིང་འབྲས་ཡག་པོ་དང་བོད་ཨ་ནི། དཔེ་ཡག་པོ་བཞེངས་འདུག་མ་པ་རེད། སྐུ་ཞབས་རེད་ཁོ་རང་། ལའང་། ཨ་ནི་ཨ་ནི་དེ་འདྲའི་དཀྱིལ་འཁོར། སྒྲོལ་ལྗང་ཡོད་ར། སྒྲོལ་ལྗང་གི་དཀྱིལ་འཁོར་འདོད་ཀྱི་ད། དཀྱིལ་འཁོར། ཡིན་ག་འདྲ་ནས་ཟེར་རོགས་གནང་ཚང་མ་ལ། རྒྱབ་སེ། ཐུགས་རྗེ་ཆེ་རང་ཅག་དེ་འདྲའི་འགྲེལ་བཤད་རྒྱབ་པའི་བཀའ་དྲིན་ཆེ། ད་ཧ་ལས་པའི་ཡག་པོ་འདུག་དངོས་གནས་རྒྱབ་སེ། ད་འདི་ཡར་རྒྱས་གོང་འཕེལ་མཆོག་ཏུ་མཆོག་ཏུ་འགྱུར་བ་ཤོག་སྨོན་ལམ་ཡོད། ཕྱག་ལས་གནང་མཁན་ཚོ་སྐུ་པར་ཡིན་ས་རེད། ད་འདི་མ་སྐུ་པར་ཡིན་ནའི་རྙིང་པ་འདི་འདྲ་མང་པོ་འདུག་ལ། དཔེ་ཡག་པོ་འདུག་ནང་ལོགས་ལ་ཧ་ལས་ཡག་པོ་མཇལ་ར་སི་སྐྱབས་སེ། ཨོ་མ་འདི་མ། ད་དེ་དཔའ་བོ་རྣམ་པ་ཚང་མའི་གི་སྐུ་པར་དེ་བསྒྲོན་ཤག་ཨོ་མ་ནི། རྒྱ་མཚོའི་མ་རྒྱ་དང་ཧ་ཡ། དེ་ད་ལྟ་གླིང་སྐོར་སྐོར་ར་སྐོར་ར་སྐོར་ལམ་གླིང་སྐོར་ལ་འགྲོ་དུས་ལམ་ཁ་ལ་དེ་འདྲའི་དཔའ་བོ་ཚང་མའི་སྐུ་པར་བསྒྲོན་འདུག་བ། དེ་ཚང་མ་ལ་སྐྱབས་སེ་རྡོ་རྗེ་དང་ཚུལ་ཁྲིམས་ང་ཚོ་སུ་མཉམ་དུ་ཡོད། འདི་དེ་རྡ་རམ་ས་ལ་དགོང་དག་གི་བིའུ་རེད། མེག་ལོར་གྱི་བིའུ་ཟེར་རོགས་གནང་ཚང་མ།